ཨོ་སློབ་གྲོགས་རྣམ་པ། གཟིགས་མོ་ལྷན་རྒྱས་ཚང་མ་ཁམས་བཟང་། དེ་ནས་དེ་རིང་འདི་ནང་ནས་ངས་ཁྱེད་རྣམ་པ་འདི་ཟིག་ངོ་སྤྲོད་བྱ་བསམ་གོ། འུ་ཟོ་འཛམ་གླིང་གི་རིག་གཞུང་སྟེང་ནས་ད་ཏུན་ཧོང་རིག་པ་ཟེར་སོང་ནས་འཛམ་གླིང་ན་དཔེ་མེད་གི་སྐད་གྲགས་ཆེ་ནས་རིག་གཞུང་ཟིག་ནི་རེད། དེའི་ནང་ལོགས་ན་འུ་ཟོ་བོད་ར་ཏུན་ཧོང་རིག་གཞུང་གི་བཀའ་ཡོད་ནི་རེད། དེའི་སྐོར་དུ་ངོ་སྤྲོད་བྱ་བསམ་གོ། ད་མང་ཆེ་བ་ཟིག་དེ་ཞོག་ཕེབས་ཨེ་ཡོད་ན། འུ་ཟོ་ཏུན་ཧོང་ཟེར་གོ་ནོ་ས་ཆ་འདི་ཡོད་ས་འདི་དེང་སང་གི་ཀན་སུའུ་ཞིང་ཆེན་ཅིའུ་ཆོན་ད་གྲོང་ཁྱེར་ར་གྱུར་ཡོད། དེ་ནས་ཏུན་ཧོང་རྫོང་ཟེར་ས་དེའི་ཐག་ཉེ་ཟིག་ན་ཡོད་གི། ད་ཁྱེད་རྣམ་པ་ཚོ་ཕེབས་མྱོང་ནི་ཡོད་ན་ཐང་། དེ་ནས་ད་ལྟ་ཏུན་ཧོང་གི་བྲག་ཕུག་འདི་བརྐོས་ནོ་གི་ལོ་ཚིགས་བཤད་ན་སྤྱི་ལོ་200་ཡར་མར་ནས་ཐོག་མ་དེ་ནས་འུ་ཟོ་ད་ལྟའི་ཏུན་ཧོང་ས་ཆ་འདི་འུ་ཟོ་ད་མདོ་སྨད་ཆོས་འབྱུང་ནང་ན་ཀན་ལ་ཤི་གསུམ་གྱི་ཀན་ཀྲུའུ་སུའུ་ཀྲུའུ་ཤི་གསུམ་དེ་བསྒྱུར་བཞག་ནི་རེད། ད་བོད་ར་མྱིང་ཆེ་པོ་ཟིག་མེད་གི། བོད་བཙན་པོའི་སྐབས་བ་མཐོང་ཆུབ་གི་ས་ཆ་འཛིན་གོ་གི། དེ་རྒྱ་ཡིག་ནང་ན་ཧི་ཤི་ཙོ་ལང་ཟེར་རྒྱུ། ད་འདི་རྨ་ལྷོ་གི་རྒྱུད། དེའི་རྒྱུད་དེ་རེད། དེའི་རྒྱུད་ན་ད་སོང་ནས་རིག་གཞུང་མང་། དེའི་ས་ཆ་དེ་སྤྱིར་གོ་གི་ད་རྒྱ་གི་ལོ་རྒྱུས་ཟིག་ད་ཧན་གི་སྐབས་ནས་བཟུང་ནས་ཁིར་གི་ནུབ་ཕྱོགས་ག་འགྱོ་རྒྱུ་གི་ལམ་ཀ་ཡིན་སྟབས་གི། དེའི་ནང་ན་མི་རིགས་ར་རྣམ་པ་སྣ་ཚོགས་འདྲེས་ས་གི་ས་ཆ། དེའི་སྐབས་དེ་ས་ཆ་དེ་ན་འུ་ཟོ་མི་རིགས་གང་ཡོད་གི་ཟེར་ན་རུའུ་རན་ཟེར་གྱི་དེ་མོ་མི་རིགས་ཡོད། སའེ་ཙུའུ་ཟེར་གྱི་དེ་མོ་མི་རིགས་ཡོད། ད་འུ་ཟོ་དེང་སང་གི་མཁས་པ་ཆོས་བཤད་ན་དེ་སོང་ནས་ཨ་ཞ་གི་མི་རིགས། སའེ་ཨ་ཞ་གི་རྒྱུད་པ་ཡིན་ཟེར་དེ་ཚོ་རྩོམ་བྲིས་བཞག་ནས་ཡོད་རེད། ད་གང་ཡིན་རུང་དེའི་སྐབས་དེ་ད་དཔེར་ན་དེའི་སྐབས་དེ་སོང་ནས་ས་ཆ་དེ་མི་རིགས་གྲངས་ཉུང་གི་བཟུང་ཡོད་སའི་ས་ཆ། མི་རིགས་གྲངས་ཉུང་གི་རིགས་རྒྱུད་དེ་གང་གཏོགས་ན་དེང་སང་མཁས་པ་ཆོས་རྩོད་པ་རྒྱག་གོ་ནི། ད་དེ་འདི་རེད་དེ་རེད། ཅི་ཡིན་རུང་དེའི་སྐབས་དེ་འུ་ཟོ་ཧན་གི་སོང་ནས་དེ་ནུབ་རྒྱུད་དེ་བཟུང་དུས་སྐབས་དེ་དེ་ན་བཟུང་ནོ་གི་གྲྭ་བ་ཆེད་དུ་དར་གོ་ད་གཟོད་གྲྭ་བ་ཟིག་ཡོང་། དེ་ནས་དེང་སང་གི་བྲག་ཕུག་ཡོད་ས་དེ་ནས་མཚམས་མ་བསྡད་ཟིག་མཚམས་མ་བསྡད་ལས་གཞུག་གི་སོང་ནས་དེ་ད་སྤྱིར་གི་ཁིར་གེ་དེ་ད་གཟོད་དེང་སང་རྒྱུད་གཅིག་ལམ་གཅིག་ཟིག་གོང་དེ་ད་དེ་དར་ལམ་དེ་འདིར་དར་གསུམ་གི་སྐས་ལམ་ར། དེ་ཡིན་ཙང་ད་སོང་ནས་འདི་རེད། མི་རིགས་མང་ར་ཆོས་ལུགས་མང་ར་རིག་གནས་མང་འདྲེས་མཚམས་ར་ས་ཆ་དེ་ཡིན་སོང་ད་གི་ད་རིམ་གྱིས་རིམ་གྱིས་ད་དེ་སོང་ནས་གྲྭ་བ་ཆོས་པ་དེ་མོ་མང་ཡོང་། ད་སོང་ནས་དེ་ནས་བྲག་ཕུག་མང་བཞེངས། བྲག་ཕུག་གི་ནང་ལྷ་རྟེན་བཞེངས། དེ་ནས་ད་ཡིག་སྒྱུར་བྱས། ད་དེའི་ནང་ནས་རིག་གཞུང་དེ་ཧོན་ད་དར་ནས་ད་དེའི་སྐབས་དེ་འུ་ཟོ་ད་ཁྱེད་རྣམ་པ་ཆོས་འདི་བོད་གི་ལོ་རྒྱུས་དེ་ཡོང་ན་ཧ་གོ་ནི་རེད། མང་ཆེ་བ་ཟིག་དེ་ས་ཆ་དེ་ན་རིག་གནས་གི་སྡེ་ཁག་ད་དཔེར་ན་དགོན་པ་ཟེར་གྱི། དཔེར་ན་སོང་ནས་དེ་མོ་ཟིག་ཡོད་བཏང་ན་མྱི་སྣ་དེ་ཚོགས་རྒྱུ། རིག་གནས་གི་ལྟེ་བ་ཟིག་འདི་མྱི་སྣ་ཚོགས་རྒྱུ་ཇེ་མང་། མྱི་སྣ་ཟིག་ཚོགས་ད་སོ་ཚོང་འབྲེལ་ཚོང་དར་ཡོང་ན། ཚོང་དར་ད་སོ་དཔལ་འབྱོར་དར་ཡོང་ན། དེའི་སྐབས་དེ་ད་དཔེ་མེད་གི་དར་རྒྱས་ཆེན་པོ་བྱུང་། དེ་ནས་ད་རྗེས་མ་རྗེས་མ་དེ་ཅི་མར་ཡོང་ད་འུ་ཟོ་བོད་བཙན་པོའི་སྐབས་ཐུག་ད་སོ་ད་སོང་ནས་བོད་བཙན་པོ་གི་སྤྱི་ལོ་འུ་ཟོ་760་ཡར་མར་ཟིག་ཡིན་གྱི་རེད། དེ་མོ་ཟིག་གི་སོང་ནས་སྐབས་དེ་ལོ་སྤྱི་ལོ་840། ལོ་ཕལ་ཆེར་70 80་ཟིག་གི་ད་བོད་བཙན་པོ་གི་དེ་ག་མཐོང་ཆུབ་ཁྲི་ལྡེ་ཟིག་གོང་དེ་མངའ་འོག་གཅིག་གི་དེ་ནས་བསྡད་དང་། དེ་ནས་ད་འུ་ཟོ་བོད་བཙན་པོ་གི་སོང་ནས་དབུས་གི་སོང་ནས་འདི་ཡི་གེ་ཡིན་ན་ཆོག་གི། ད་དེ་འདི་ཁ་ཚང་དུ་ལས་ཁུངས་ཡིན་ན་ཆོག་གི། ཁ་ཚང་དུ་ཏུན་ཧོང་ན་བཙུགས་ཡོད་ཀྱི་རེད། བཙུགས་ཡོད་ད་གི་ད་རྗེས་མ་འུ་ཟོ་ཏུན་ཧོང་གི་ས་ཆ་འདི་ནས་ད་དེ་ཡིག་ཚང་འབུར་ཐ་སོ་གི་བོད་ཡིག་ཆི་ཟིག་ཡོད་དགོས་བཏང་ནས་ལོ་རྒྱུས་གི་ངོ་སྤྲོད་དེ་མོ་ཟིག་དེ་སོང་ནས་ད་དེའི་ནང་ན་ཡིག་ཚང་ད་དཔེར་ན་འུ་ཟོ་ད་སྔ་ཡོད་ནི་ཟིག་གི་བོད་ཡིག་ཡོད་གི། ད་རྒྱ་ཡིག་ཡོད་གི། ད་ཐོ་ཧོར་གི་ཡི་གེ་ཡོད་གི། འདི་མོ་ཡི་གེ་མང་ཡོད་ནི་རེད། སྤྱི་ལོ་1900་ཡར་མར་ར། ད་སོང་ནས་འདི་ས་ཆ་འདི་ནས་སོང་ནས་འདི་ཝང་ཏའོ་ཧྲི་ཟེར། ཝང་ཡང་ལུའུ་ཟེར། ད་ཁྱེད་ཀྱིས་དེའི་སྐོར་དུ་མཉམ་བཞག་ན་དང་། རྒྱ་གི་འུ་ཟོ་ཆོས་པ་ད་ཆོས་པ་ཟེར་དགོས་ན་དེ་མོ་དོ་ལུགས་ཀྱི་གྲྭ་བ་འདྲ་ཟིག་དེ་མོ་ཟིག་ཡོད་དང་། དེའི་སྲུང་ཡི་བསྡད་པ་ཟིག་སྲུང་བསྡད་ད་ཟོ་དེའི་སྐབས་དེ་སོང་ནས་གྲྭ་བ་ར་ཅང་མེད་སོང་ན་རྫི་བོ་འདྲ་དེ་མོ་ཡོང་ན་སོང་ནས་དེའི་བྲག་ཁུང་དེའི་ནང་ནས་བསྡད་ཟིག་ཟེར་གོ། ད་དེ་གཏམ་རྒྱུད་འདྲ་འདྲ་གཉིས་ཡོད་གི། གཅིག་བཏང་ན་ལ་ལ་ཟིག་ཟེར་རྒྱུ་དེའི་ནང་མྱི་ཟིག་ཡོང་བས་ལྟོ་འཐེན་ནས་སོང་། ལྟོ་འཐེན་ནས་དེའི་ལྟོ་གི་དེ་སོང་ནས་དེ་སྐེ་ཁ་གི་ཐམ་གི་འདག་རྒྱུ་རེ་བཞག་ནས་ནང་བུད་སོང་ཟིག་ཟེར། གཅིག་བཤད་རྒྱུ་དེར། གཉིས་པ་མོ་གཏམ་རྒྱུད་སོང་ནས་དེའི་ནང་ན་དེའི་ས་ཆ་དེ་གི་རྫི་བོ་འདྲ་དེ་མོ་ཡོད་ནོ་བྲག་ཁུང་ན་ཆར་ཤུལ་ཅིག་བསྡད་བཞག་ཐལ་སོང་། ད་རྫི་བོ་ཁྱེད་རྣམ་པ་ཚོ་ཆུང་དུས་རྫི་བྱས་མྱོང་རྒྱུ་རེད། ད་ཉིན་ཙིག་གོ་ལས་རྒྱུ་མེད་ར། དེ་བྲག་ཕུག་གི་འདི་ཅི་ལག་པ་གི་འདི་ཅི་སོང་ནོ་སྐེ་ཁ་ཟིག་རིག་དང་། དེ་ཅིག་དེ་ད་སོ་ནང་ན་ཕུན་སུམ་ཚོགས་པ་ཆགས་ཡོད་དང་། དེ་མོ་ད་བྱུང་ཚུལ་བཤད་གོ་གོ། བྱུང་ཚུལ་གི་ལོ་རྒྱུས་བཤད་གོ། ཅི་ཡིན་རུང་དེ་སྐབས་དེ་མོ་བྱུང་བཏང་ནས་བྱུང་ནས་ད་ཁིར་གེ་སྲུང་ནོ་ཝང་ཡན་ལུའུ་ཟེར་གོ་འདི་ཉིན་འདི་ད་སོང་ནས་འདི་བཏང་ནི་རེད། ནང་གི་ཙག་ཙིག་གི་ལངས་ཡི། དེ་འདྲ་ཁྲོམ་ར་ནས་བཙོང་བཏང་ཟེར། སྒོར་མོ་ཆ་རེ་བརྗེས། སྒོར་མོ་ཆ་རེ་བརྗེས། དེའི་སྐབས་དེ་ད་ཡོ་རོབ་རྒྱལ་ཁབ་ཚོང་རྒྱུ་ཟིག་ད་དེ་དེང་སང་གི་ད་ཞིབ་འཇུག་པ་ར་འདི་སོང་ནས་འདི་མང་འགྱོ་གི་འདུག་སྟབས་གི། དེའི་སྐབས་གི་ད་ཕྱི་གླིང་གི་མྱི་ད་གཉིས་ཡོང་ཟེར། མྱི་གཉིས་ཡོང་སོང་ནས་ད་སྔ་གཞུག་ཏུ་མྱི་གཉིས་ཡོང་། གཅིག་དེ་འུ་ཟོ་ཧྥ་རན་སི་གི་མྱི་པོ་ཤི་ཧི་ཟེར་གྱི། གཉིས་དེ་སོང་ནས་དབྱིན་ཇི་གི་ལི་ཅི་ཧྲིན་ཟེར་གྱི། ད་ཁྱེད་ཆོ་སོང་ནས་སློབ་ཚན་ནང་ན་དེ་ཡོད་རྒྱུ་མ་རེད་མ་གཏོགས། ད་དེ་ཚང་མ་གི་ཧ་གོ་རྒྱུ་འདི་རེད། ད་དེ་གཉིས་ཀས་ད་སྔ་གཞུག་ཏུ་ཁི་གཉིས་ཀས་ཤེས་དང་ད་སོང་ནས་དེ་མང་ཆར་སོང་། ད་ཨ་ཟི་དེང་སང་གི་ཏུན་ཧོང་གི་ཡིག་ཚང་རིག་གོ་འདི་ཚང་མ་དེ་ཕྱི་རྒྱལ་ནས་ཁྱེར་སོང་ནོ། ཕྱིར་ཁྱེར་འོང་ནོ། ཨ་ཟི་རྒྱ་ནང་ན་ཙི་གེ་ལྷག་དོ་ནི་འདྲ། ལྷག་ནོ་ནང་ན་མང་ཆེ་བ་ཟི་དེ་རྒྱ་ཡིག་ར་སོང་ནས་དེར་མ་གཏོགས་པའི་བོད་ཡིག་གི་ཡིག་ཆ་ད་སོང་འདི་ཟོ་གཞུང་དཔེར་ན་འབུམ་ཟེར་གྱི་ད་དེ་མོ་ཆོས་དཔེ་ཙི་གེ་ཟིག་ཡོད་གོ་གི། ས་ཆ་སོ་སོ་ན་མ་གཏོགས་ལོ་རྒྱུས་ཡིག་ཆ་ར་འདི་མང་ཆེ་བ་འདིར། དེ་ཆི་ཟིག་ག་ཤེས་བཏང་ནི་ཟེར་ན་ཨ་ཟོ་ཧྥ་རན་སི་གི་འདི་མཁས་པ་འདི་གཉིས་ཀ་ཨ་ཟོ་སོང་ནས་འདི་རྒྱ་ཡིག་ཤེས། རྒྱ་ཡིག་ཤེས། དེ་འདྲ་བོད་ཡིག་གི་ནང་གི་སྒོར་མོ་ད་སྒོར་མོ་བརྗེ་ཁི་ཆོ་སོང་ནས་སྐབས་དེ་སྒོར་མོ་ད་ལ་ལས་ཟེར་ན་སྒོར་མོ་ཨ་ཟོ་སྒོར་མོ་དཀར་རོ་ཟེར་ར། ཁྱེད་ཚོ་ཁམས་ཕྱོགས་གི་མགོ་རྒན་ཟེར་ར། དེ་སྒོར་མོ་500་བྱིན་བཏང་ཟེར། ད་དེ་སྐབས་དེ་ཙི་གེ་མང་ན་ཐང་རེད། དེ་རྗེས་སྒོར་མོ་བརྗེ་ཞོག་ག་སོང་ད་སྒམ་གི་ནང་དྲི་ལས་ཐོ་རྒྱག་དེ་སྐབས་དེ་ཨ་ཟོ་ད་རྒྱ་ནང་ཚོང་ན་འཁྲུག་པ་ར་དེ་རྒྱག་གོ་ད་སོ་ཅང་མ་འོང་ནི་ཚང་མ་ཕྱི་ཚོ་ཁྱབ་སོང་། ཕྱི་ཚོ་ཁྱབ་སོང་ད་ཕྱི་ཚོ་ནས་ཁྱབ་བསྒྲགས་བྱས་དེ་རྗེས་དར་ཁྱབ་སོང་ནི་ད་ཨ་ཟོ་སྲིད་གཞུང་གི་ཡང་ཧ་གོ་ཡི་སོང་ནས་ད་སོང་ནས་འདི་ཨ་ཟོ་པེ་ཅིན་ནས་མར་ར་མྱི་མངགས་གི་ཀན་སུའུ་ཞིང་ཆེན་གི་ཡ་ར་ཏུན་ཧོང་ཡིག་ཚང་དུ་ཚང་མ་བཅའ་ཤོག་ཟེར་བཅའ་ཡོང་དུས་ད་སོ་ད་འདི་ཡ་ར་ཨ་ཟོ་ད་ཀྲུང་གོ་དེང་སང་国家图书馆ཟེར་ག་རྒྱལ་ཁབ་གི་དཔེ་མཛོད་ཁང་ར་དེ་ནས་ཀན་སུའུ་དཔེ་མཛོད་ཁང་ར་འདི་ན་ན་དེང་སང་དེ་ག་དེ་ག་ལྷག་ཡོད་དེ། ད་དེ་སོང་ནས་དེ་དེ་བརྒྱུད་རིམ་ལྟ་བུ་དེ་རེད། ལོ་རྒྱུས་ཡིག་ཚང་ལྟར་ན་ཏུན་ཧོང་ཡིག་རྙིང་ནི་ཕྱི་ལོ་300་ཡས་མས་སུ་ཐོག་མར་གྲྭ་པ་ཞིག་བྲག་ཕུག་ཏུ་མཚམས་སྡོད་དུས་བརྐོས་འགོ་ཚུགས་པ་དང་ས་གནས་དེ་རྨ་ནུབ་དོག་ལམ་གྱི་ནུབ་ངོས་སུ་ཆགས་ཡོད། ཕྱི་ལོ་760་ནས་ཕྱི་ལོ་840་ཡས་མས་ཏེ་ལོ་70་ལྷག་ལ་བོད་བཙན་པོའི་མཐོང་ཁྱབ་ཁྲི་ལྡེ་ཞེས་པའི་མངའ་འོག་ཏུ་དབང་བསྒྱུར་པས། བོད་ཀྱི་ཡིག་རྙིང་མང་པོ་བྱུང་ཡོད། ཉེ་རབས་ཏེ་ཕྱི་ལོ་1900་ཡས་མས་སུ་ཏའོ་ལུགས་ཀྱི་ཆོས་པ་ཝང་ཡན་ལུའུ་ཡིས་ཐོག་མར་ཡིག་རྙིང་དེ་ཚོ་ཕྱི་རྒྱལ་ལ་ཅུང་ཟད་བཙོངས་པས་ན་འཛམ་གླིང་དུ་ཁྱབ་སོང་བ་རེད། འོ་ན་ལོ་རྒྱུས་སྨྲ་བ་རྣམས་ཀྱིས་ཏུན་ཧོང་ཡིག་རྙིང་ལ་ཞིབ་འཇུག་བྱེད་སྟངས་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ད་དེའི་ནང་ན་སོང་ནས་ཁྱེད་རྣམ་པ་ཚོས་མཉམ་བཞག་རྒྱུ། དེའི་ནང་ན་ཨུ་ཆོ་དགོས་རྒྱུ་ཟིག་ག་སོང་ནས་ལོ་རྒྱུས་ཀྱི་ནང་ན་གལ་ཆེ་ནོ་ཅི་བཏང་ན་ད་ཧྥ་རན་སི་ར་དབྱིན་ཇི་གི་ཁྱེར་ནོ་དེའི་ནང་ན་ད་བོད་ཀྱི་བཙན་པོའི་སྐབས་ཀྱི་ལོ་རྒྱུས་དེ་མང་ཟིག་ཡོད་ནི་རེད། དེ་ད་གི་ད་དེ་སོང་ནས་དེང་སང་བོད་ཀྱི་ལོ་རྒྱུས་བསྐྱར་འབྲི་བྱས་ན་དེའི་ནང་ན་ལོ་ཚིགས་ར་དེ་ཚང་མ་དེ་ཁུངས་གཏུགས་ས་ཚང་མ་དེ་དེ་རག་ལས་ཡོད་ནི་རེད། དེ་ད་གི་ད་སོང་ནས་ཏུན་ཧོང་ཡིག་ཚང་ཟེར་གལ་ཆེ་ནོ། ཏུན་ཧོང་ཡིག་ཚང་ཟེར་རིན་ནོ། ད་ང་འདྲ་ཟིག་ན་དེའི་མྱིང་ཏུན་ཧོང་གཏེར་ཡིག་ཟེར་བཏགས། ཆི་ཟིག་གཏེར་ཡིག་བཏགས་ན་ངོ་མ་ཅན་གི་ལོ་དུ་མོ་སྟོང་ཚོ་ཟིག་ག་ས་འོག་གི་འདུག་དང་དགེ་འདུན་ཆོས་འཕེལ་གི་གསུང་བ་ནང་བཞིན་རེད། ཁོང་གི་འོག་གི་མཁས་པ་གཞན་གྱི་སྙིགས་རྩིས་གི་མ་རག་པ་དེ་ཟིག་སོང་ནི་རེད། དུ་མོ་གདེང་འཇོག་ཐོབ་ནི་རེད། དེ་ལྟ་བུ་གི་ད་འདི་རེད། ད་དེའི་ཞིབ་འཇུག་དེ་ཐོག་མ་ད་སོང་ནས་ཨ་ཟོ་བོད་གི་ནང་ཚང་ན་དགེ་འདུན་ཆོས་འཕེལ་ཚང་རེད། དགེ་འདུན་ཆོས་འཕེལ་ཚང་དེའི་སྐབས་དེ་རྒྱ་གར་ར་ཧབ། རྒྱ་གར་ནས་ཧ་ར་དབྱིན་ཇིའི་ལུང་བ་ཧབ། དབྱིན་ཇིའི་ལུང་བ་ཧབ་དེ་ནས་ས་ཆ་དེ་ནས་སོང་ནས། དཔེ་མཛོད་ཁང་སོང་ད་སོ་དེའི་སྐབས་དེ་དེང་སང་ད་ཆེ་ད་གི་ར་དུ་མི་འཇིག་དཔར་རྒྱག་རྒྱུ་ར་དུ་མོ་ཆ་རྐྱེན་ཡོད་མ་རེད། ད་ཁོང་གི་རྣམ་ཐར་ནང་བྲིས་ནོ་ད་གི་སོང་ན་ད་ནང་སོང་ཡེ་ར་བཟུང་ནོ་ཡེ་ར་བཟུང་ཡེ་ར་མ་བཟུང་ནོ་ཤོག་གི་ཐོག་བྲིས་དུ་མོ་ཅེ་གཟིགས་ནི་རེད། དེ་ཟེར་གོ། དེ་ཡིན་དང་ན་ད་དེབ་ཐེར་དཀར་རོ་ཁྱེད་རྣམ་པ་ཅིག་མཇལ་མྱོང་ཟིག་དེབ་ཐེར་དཀར་རོ་ནང་ན་ད་ཁོང་གི་དེའི་སྐབས་དེ་དགོངས་པ་དེ་ཞིག་དང་ད་ཏུན་ཧོང་ཡིག་ཚང་ར་རྒྱ་ཡིག་གི་ཐང་ཡིག་ར་འདི་མོ་གཞི་བཟུང་དང་ད་བོད་ཀྱི་ལོ་རྒྱུས་རང་ཟིག་ཆེན་པོ་ཟིག་འབྲི་རྒྱུ་ཟིག་ནོ་གི་རྨང་གཞི་དེ་ནས་བཞག་ནི་རེད། དེ་ད་གི་ད་ཁྱེད་ཀྱི་དེ་ད་དེའི་ནང་ན་ཏུན་ཧོང་ཡིག་ཚང་ཙི་ག་ལུང་དྲངས་བ་ནི་རེད། རྒྱ་ཡིག་གི་ཡིག་ཚང་ར་ལུང་དྲངས་བ་ནི་རེད། དེ་བྱུང་ཁུངས་དུ་མོ་ཟིག་རེད། དེ་ནས་ད་ལོ་རབས་80འི་ནང་ཐོན་དུས་ད་སོ་ད་གཟོད་བསྒྱུར་བཅོས་སྒོ་འབྱེད་ར་འདི་རྒྱལ་ཁབ་ཀྱི་སོང་ནས་ཕྱི་ཕྱོགས་ར་འབྲེལ་བ་བྱེད་དུས་ག་ད་ཡིན་གི་ཕྱི་རྒྱལ་ན་ཞིབ་འཇུག་མང་བྱས་ཡོད་ནི་རེད། ཞིབ་འཇུག་བྱས་ཡོད་ནོ་ཁ་ཚང་དུ་སོང་ནས་ད་རྒྱ་ནང་ཐོན་དགོས་ནི་རེད། དེ་སྐབས་དེ་ད་རྒྱ་ནང་ཐོན་ད་རྒྱ་ནང་གི་དབྱིན་ཇི་ད་དབྱིན་ཇི་ཤེས་དགོས་མི་འདུག་ཨ་ཟོ་དབྱིན་ཇི་མི་ཤེས་ཟིག་ཕྱི་རྒྱལ་གི་ཞིབ་འཇུག་བྱེད་ཞོག་འབྲས་བུ་མི་ཤེས་རེད། དེ་སྐབས་དེ་ད་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ནང་ནས་ད་ང་ཚོའི་དགེ་རྒན་ར་ཡིན། ཝང་ཡའོ་དགེ་རྒན་ཟེར་རྒྱུ། དབང་སྒྱུར་ཟེར། འོབ་མྱང་དབང་སྒྱུར། ད་ཏུན་ཧོང་ཡིག་ཚང་ཐེངས་དང་པོ་བསྒྱུར་ནོ། དེ་ནས་དགེ་རྒན་བསོད་ནམས་སྐྱིད་ཟེར་རྒྱུ། 陈建军老师 ཟེར། ཁོང་དགེ་རྒན་ཁོང་རྣམ་པ་གཉིས་ཀྱིས་ད་ཐོག་མ་དེ་ནས་སོང་ནས་འདི་ཅི་འདི་བསྒྲིགས་ནི་རེད། རྒྱ་ཡིག་ག་བསྒྱུར་རེད། དེ་ལོ་ཚིགས་ད་ཏུན་ཧོང་དེང་སང་ཡིག་ཆ་དང་པོ་མོ་དེ་བསྒྱུར་རེད། ཧར་ཚུར་བསྒྱུར་རེད། དེ་འདྲ་82ལོ་ཨེ་ན་ཕལ་ཆེར། མི་རིགས་དཔེ་སྐྲུན་ཁང་གི་པར་སྐྲུན་བྱས། པར་སྐྲུན་བྱས་འགྲེམས་སྤེལ་བྱས། དེ་ད་ཨ་ཟོ་བོད་ནང་ཐེངས་དང་པོ་གི་ཏུན་ཧོང་ཡིག་ཚང་ཡོང་ནོ། དེའི་རྗེས་ནས་ད་མུ་མཐུད་ནས་ད་སོང་ནས་ཨ་ཟོ་ཞིབ་འཇུག་བྱ་ནི་ཇེ་མང་སོང་། ད་ལྷག་ཏུ་སློབ་གྲྭ་སོ་སོ་ནས་ཡིག་ཚགས་རིག་པ་ར་འདི་འཛིན་གྲྭ་ར་མང་བྱུང་དང་ད་བོད་ཀྱི་མཁས་པ་མང་གི་སོང་ནས་དེའི་ཡིག་ཚང་དུ་ཞིབ་འཇུག་བྱས། ཐ་ན་སློབ་དེབ་ཐ་ན་ཚིག་མཛོད་ལ་སོགས་པ་མང་བསྒྲིགས་ཡོད་ནི་རེད། དེས་མི་ཚད་པའི་ད་ལོ་ཁ་ཤས་ཀྱི་སྔོན་ན་བཟུང་ནས་ནུབ་བྱང་མི་རིགས་སློབ་གྲྭ་གི་སོང་ནས་གཙོ་བོ་ད་འདི་ཧྥ་རན་སི་ར་དབྱིན་ཇིའི་ལུང་བ་ཚང་མ་འབྲེལ་བ་བྱས་མཉམ་འབྲེལ་བྱས་སོང་ནས་འདི་དཔར་ཡོད་ནི་རེད། དེ་ཕྱི་རྒྱལ་གྱི་ཁྱེར་ཡོང་ནོ་དེ་ངང་ཇི་མ་ཇི་བཞིན་པར་བརྒྱབ་པའི་ད་ཏུན་ཧོང་ཡིག་ཚང་ད་འདི་དབྱིན་ཇིའི་ལུང་བ་ར་ཧྥ་རན་སི་ལུང་བ་རྒྱལ་ཁབ་གཉིས་ཀྱི་དཔེ་མཛོད་ཀྱི་དེ་རིམ་པ་བྱས། ད་གཅིག་ཏུ་དེབ་35་ཡིན། གཅིག་ཏུ་དེབ་དང་པོ་ཙིག་ཚགས་མེད་ན་མི་འདུག་ཚང་མ་དཔར་ཡིན། ད་ཁྱེད་རྣམ་པ་ཞིག་དང་པོ་མཇལ་མེད་ན་ཐང་། དེ་ད་ཚང་མ་དུ་སོང་ནས་ཧྲང་ཧའེ་དཔེ་རྙིང་དཔེ་སྐྲུན་ཁང་ལ་མཉམ་འབྲེལ་བྱས་དཔར་ཡོང་། ད་ཕུན་སུམ་ཚོགས་པ་ཟེར་ནི་ཞིག་དེའི་ནང་ན་ལྟ་རྒྱུ་མང་ནི་ཞིག་ད་དེའི་ནང་ན་ད་བཟོ་ངི་ཆོ་ང་འདྲ་ཟིག་སོང་ན་ལོ་རྒྱུས་སྦྱང་ནི་ཟིག་ག་སོང་ན། དང་པོ་མོ་དེའི་ནང་ན་ལོ་རྒྱུས་གི་དེ་ཡོད་ནོ་ད་གི་ད་བོད་གི་ལོ་རྒྱུས་ལོ་ཚིགས་ཡིན་ན་ཆོག་གི། མང་ཆེ་བ་ཟིག་དེང་སང་མཁས་པ་ཆོས་དོགས་པ་ཟིག་ཅིག་འདྲི་གོ་ནོ་དེའི་སྐོར་དུ་ད་དེའི་ནང་ན་ས་ནི་རེད། དེ་བཤད་གི་ད་ཅིག་རེད། གཉིས་དང་ན་རྗེས་མ་ད་ཀན་སུའུ་ན་ཨ་ཟོ་ད་ཏུན་ཧོང་འདི་དེང་སང་ད་རྒྱལ་ཁབ་གི་ཏུན་ཧོང་ཡན་ཅུ་ཡན་ད་ཞིབ་འཇུག་གླིང་ཆེན་པོ་ཡོད་ནི་རེད། ཏུན་ཧོང་ན་ཡོད་ནི་རེད། ཀན་སུའུ་ཞིང་ཆེན་གི་ལན་གྲུ་ན་ཡོད་ནི་རེད། དེའི་ནང་ན་ད་བར་ད་ཞིབ་འཇུག་པ་ཨ་ཟོ་འོ་ར་མང་། དེའི་ནང་ན་མཁས་པ་ཆོས་སོང་ཞིབ་འཇུག་བྱས་ཁོང་ཆོས་ཨ་ཟོ་ཀན་སུའུ་ན་ཡོད་རྒྱུ་བོ་དཔེ་ཆ་ཚང་མ་ཡང་དཔར་སྐྲུན་གྱི་དེབ་19-20་ཅིག་དཔར་ཚང་མ་དཔར། ད་ད་སྔ་དཔེ་ཟིག་འདི་ཏུན་ཧོང་ཡིག་ཚང་འདི་ཞིབ་འཇུག་བྱ་དགོས་བཏང་ན་སོང་ནས་འདི་དཀའ་ངལ་མེད་གི། ཐོག་མ་ཏུན་ཧོང་ཡིག་ཚང་གཅིག་གི་ཤེས་ཡོད་ནི་རེད། ཨ་ཟོ་བོད་གི་ལོ་རྒྱུས་ཤེས་ཡོད་ནི་རེད། དེ་ད་གི་ད་ད་སྔ་ད་སོང་ནས་ད་ཚང་མ་ད་སྒོ་ཐོག་ན་ཐང་ན་ད་དེ་རིན་ཐང་ཆི་ཟིག་གི་ཟེར་ན། ཐོག་མ་བོད་གི་ལོ་རྒྱུས་གི་བརྒྱུད་རིམ་ད་ལོ་སྟོང་ཚོ་གཅིག་གི་སྔོན་ན་དེའི་སྐབས་ཀྱི་ལོ་རྒྱུས་རྒྱུ་ཆ་དང་ཚང་མ་གསལ་བོ་ཉར་ཐུབ་ནི་རེད། དེ་དགོས་རྒྱུ་མེད་གི། གཉིས་དང་ན་དེའི་སྐབས་ཀྱི་སྐད་སྒྱུར། དེའི་སྐབས་ཀྱི་བརྡ་སྤྲོད། དེའི་སྐབས་ཀྱི་ཡིག་གཟུགས། དེའི་སྐབས་ཀྱི་འབྲི་སྟངས་ལ་སོགས་པ་ཚང་མ་ད་དེ་ཞིབ་འཇུག་བྱ་ཐབས་སུ་ད་ངོ་མ་ཅན་གྱི་རིན་པོ་ཆེ་གཏེར། ད་ཨ་ཟོ་གཏེར་ཨ་ཟོ་གཏེར་མང་ནི་རེད། ད་ངས་རང་གི་གཏེར་སྟོན་ད་ངའི་དཔེ་ཆའི་ནང་ན་ཏུན་ཧོང་གཏེར་ཡིག་ལས་ཟེར་དེ་འབྲི་དགོས་ནོ། ང་རང་གི་བསམ་བློ་བཏང་ད་ངོ་མ་ཅན་གྱི་ང་རང་གི་སེམས་ནང་ད་ངོ་མ་གཏེར་རིན་པོ་ཆེ་ཟེར་བསམ་དགོས། དེ་ད་ནང་སྒོས་སུ་དེང་སང་དཔེར་ན་ད་ལོ་རྒྱུས་མ་བཤད། རྩོམ་རིག་མ་བཤད། སྒྲུང་གི་མ་བཤད། ད་དེའི་ནང་ན་ཨ་ཟོ་བཙན་པོའི་སྐབས་ཧར་ཚུར་མགུར་བླངས་ནོ་གི་དེ་རྩོམ་རིག་ར། དེ་རྩོམ་རིག་གི་རྒྱུ་ཆ་མ་བཤད། ཆོས་ཕྱོགས་ཀྱི་བསྒྱུར་ཡོང་ནོ་དེ་ལ་སོགས་ཀྱི་བསྒྱུར་ནོ་གི་སོང་ནས་དེ་དེང་སང་མཁས་པ་མང་གི་ཞིབ་འཇུག་བྱ་གོ་བསྡུར་བྱེད་ཐབས་སུ་ཧོན་ད་སོང་ནས་རིན་ཐང་བ་གི་གཞལ་དུ་མེད་པ་གི་རིན་ཐང་ཡོད་པ་དེ་མོ་ཡིག་ཚང་ཆགས་པ་ནི་རེད། དེ་མོ་ཡིག་ཚང་འདི་ད་དེང་སང་རྒྱལ་སྤྱིའི་ནང་ད་ཏུན་ཧོང་རིག་པ་ར་ཏུན་ཧོང་གི་སྐོར་གི་ཚོགས་འདུ་ར་དེ་མོ་རྒྱ་ཆེ་བ་མང་ཚོགས་པོ་ནི་རེད། ད་དེའི་ནང་ཨ་ཟོ་བོད་གི་རང་གི་རིག་གཞུང་ར་བོད་གི་རང་གི་འདི་ར་ནང་ཚུད་ཡོད་གི། ད་དེ་ད་མ་འོངས་པ་ན་ད་མི་རབས་རྗེས་མ་ཁྱེད་རྣམ་པ་འདྲ་ཚོང་རྒྱུ་ཟིག་ད་སོང་ནས་མུ་མཐུད་ནས་སློབ་སྦྱོང་བྱེད། མུ་མཐུད་ནས་ཞིབ་འཇུག་བྱེད། རྒྱལ་སྤྱི་གི་ཏུན་ཧོང་རིག་གཞུང་ཞིབ་འཇུག་བྱ་ནོ་གི་རྫ་ཆོག་གི་མི་ཚད་སྔོན་ན་གདེང་འཇོག་གི་དེའི་གདེང་ཚོད་ར་དེའི་སྤོབས་པ་དེ་ཡོད་བཏང་ན་ད་ཁྱོད་འོ་གི་ད་རྗེས་མཇལ་རྒྱུ་ད་འོ་གི་རྫོགས་ཏུ་མེད་པ་ཟིག་ཡོད་གི་ངས་དེ་བསམ་གི་ཡོད། འོ་ན་ཏུན་ཧོང་ཡིག་རྙིང་ལ་རྣམ་གྲངས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་ནས་ཏུན་ཧོང་ཡིག་ཚང་ངས་ཁྱེད་རྣམ་པ་གོང་ནས་ངོ་སྤྲོད་བྱས་པ་དེ་ཐོག་མ་སྤྱི་ལོ་410་ཐམ་པ་ནས་བཟུང་ནས་སྤྱི་ལོ་980་བར་དུ་དེའི་ཡིག་ཚང་ཡིན་ཟེར་གོ་གི། ད་ཡིག་ཐོག་ན་བཤད་རྒྱུ། ད་སྔ་ཡིག་ཚང་ཡོད་རྒྱུ་ཟིག་ག་དཔེར་ན་ཡིག་ཚང་བཟོ་འདི་ཡོད་ཟེར་གོ་གི། བོད་ཀྱི་ཡིག་ཚང་8000་ལྷག་ཟིག་ཡོད་ཟེར་གོ་གི། ཡུ་གུར་གྱི་ཡིག་ཚང་30་ལྷག་ཟིག་ལི་ཡུལ་གྱི་ཡི་གེ་ཟེར། ད་དེ་དེང་སང་ཡུས་ཐེན་ཝུན་ཟེར། ད་ཡི་གེ་གསར་བ་ཟིག་དེ་དེའི་སྐབས་ཀྱི་ཁོང་གི་ལི་ཡུལ་ལི་རྒྱལ་པོ་དེའི་སྐབས་ཀྱི་བེད་སྤྱོད་བྱ་གོ་ནོ་ཡི་གེ་དེ་ཡོད་གི། དེ་ནས་སོག་ཐོག་གི་ཡི་གེ་སུའུ་ཐེ་ཝུན་ཟེར། ད་ཁྱེད་རྣམ་པ་ཚོས་རྗེས་མ་བོད་ཀྱི་ལོ་རྒྱུས་འདི་ཞིབ་འཇུག་བྱ་དུས་རང་གི་བོད་ཡིག་གི་མྱིང་ར་རྒྱ་ཡིག་གི་མྱིང་འདི་རེད་ལྟ་གི་འདུག་ད་ཁྱེད་ཚོ་ཕན་ཐོགས་ཧོན་ད་ཡོད་ནི་རེད། མ་གཏོགས་པའི་ཏུན་ཧོང་ཡིག་ཚང་དེའི་ནང་ན་ཐ་སྙད་མང་ཟིག་བྱུང་བཏང་ན་བོད་ཡིག་གི་ཧྲི་ར་ངོ་མི་ཐོགས་གི། དེ་ནས་དེ་ཧོན་ད་དཀའ་གི། དེ་ཨ་ཟོ་སོག་ཐོག་སོག་ཐོག་གཉིས་ཀ་ཟེར་ཡོད་ནི་རེད། ད་སོག་ཐོག་སོག་ཐོག་ཟེར་གོ་ནོ་རྒྱ་གི་སུའུ་ཐེ་ཟེར་ནོ། དེ་ཡང་ཨ་ཟོ་ནུབ་རྒྱུད་གི་མི་རིགས། ད་ལོ་རྒྱུས་དེ་ཧོན་ད་རང་ནས་དེ་མི་རིགས། དེའི་ཡིག་ཚང་20་ཡོད་ཟེར། དེ་རྗེས་མ་ཨ་ཟོ་དེ་ཐམ་ངས་ཟེར་རྒྱུ་བྲག་ཕུག་ཏུ་ནང་བསྡུ་རྒྱུ་གི་སྐབས་དེ་ངས་གོང་ནས་ཁྱེད་རྣམ་པ་བཤད་པ་དེ་ལ་ལ་ཟིག་གི་ཟེར་རྒྱུ་དེ་སྐབས་དེ་དཔེར་ན་ད་སྤྱི་ལོ་1000་ཡར་མར་མི་ཉག་རྒྱལ་པོ་དེ་སོང་ནས་ཕྱུགས་རྗེས་སོང་ཐ་སོང་དེའི་སོང་ནས་དམག་འཁྲུག་ཡོང་རྒྱུ་གི་ནི་རེད་དེ་ཟེར་ཟེར་རྫ་གི་ཙི་གེ་ཟིག་མི་ཉག་གི་བཟུང་ནོ་སྟབས་གི་ནང་ན་མི་ཉག་གི་ཡི་གེ་ཆ་ཙིག་ཡོང་ཡོད་ནི་རེད། དེ་ཡིན་དང་ན་ད་དཔེར་ན་ཏུན་ཧོང་ཡིག་ཚང་འདི་འདིའི་གཏེར་ཡིག་འདིའི་ནང་ལོགས་ནས་འཛམ་གླིང་གི་ཏུན་ཧོང་ཡིག་ཚང་ཡོད་པས་མ་ཚད་དང་པོ་མི་ཉག་གི་ཡིག་ཚང་། མི་ཉག་འདི་ཡང་སོང་དེང་སང་རྒྱལ་སྤྱིའི་ནང་ཧོན་ད་ཞིབ་འཇུག་མང་བྱ་བ་རེད། དེའི་སྐོར་འདི་ད་ངས་སྔོན་ཆད་འཆད་ཁྲིད་ནང་བཤད་མྱོང་བ། ད་དེ་རིང་ཚོ་དུས་ཚོད་ཆེད་དུ་མ་རེད། དེ་བཤད་དགོས་ནི་རེད། དེ་ཨ་ཟོ་བོད་ཀྱི་ལོ་རྒྱུས་སྟེང་ན་མི་ཉག་གི་སྔ་ཕྱི་བར་གསུམ་ཟེར་གྱི་ཟེར། དཔེར་ན་ཨ་ཟོ་མི་ཉག་ཟེར་ཐ་སོ་གཙོ་བོ་དེ་བོད་ཀྱི་ལྡོང་མི་ཉག་སྲོང་བཙན་སྒམ་པོ་ཡར་སྔོན་ནས་མི་ཉག་རི་ཡོང་ཟ་ཙམ་མོ་ཟེར་སོ་དེའི་ས་ཆ་བཤད། རྗེས་མ་ཨ་ཟོ་མི་ཉག་ར་མི་ཉག་རྒྱལ་ཁམས་ཟེར་མི་ཉག་འགའ་ཟེར་བཤད་དགོས་ད་སོ་མང་ཆེ་བ་དེང་སང་གི་ད་ཤེས་བྱ་དབང་འཕྲོག་ཟེར་རྒྱ་སྐད་བཤད་གོ་ནོ། ད་རྒྱལ་ས་འདི་དེང་སང་གི་ཡིང་ཁྲོན་ས་ཆ། ད་ཁྱེད་རྣམ་པ་ཚོས་ལོ་རྒྱུས་སྦྱངས་མྱོང་ན་ཧར་ཅི་དེ་ཡོད་ཀྱི་རེད། དེ་སྔོན་ཆད་ལོ་རྒྱུས་དེ་འདྲ་སྦྱངས་མྱོང་དོ་ཞོག་ད་ཇེ་མང་འགྲོ་བོད་ཀྱི་ནང་གི་ཞིབ་འཇུག་བྱ་དེའི་ས་ཆ་གི་དེ་འདི་ད་གཟོད་ད་མདོ་སྨད་མཁས་པའི་དགའ་སྟོན་ནང་ན་ཡོད་ནི་རེད། ཤང་ཀང་ན་ལྷོ་ཀང་ན་མི་ཉག་གི་རྒྱལ་ཁམས་དེ། དེའི་སྐབས་དེ་ཏུན་ཧོང་གི་ས་ཆ་འདི་བཟུང་ནི་ད་གི་ད་ནང་ན་ཡི་གེ་ཙག་ཙིག་གི་ལུས་སྡོད་ན་དེ་མོ་ཡོད་གི་ཟེར་གོ་གི། ད་དེ་ཟིག་བཤད་གི་ཡོད་གི། དེ་ཡིན་དང་ནི་ད་ལ་ལ་གི་དེ་ཟེར་གྱི་རེད། ད་ཨ་ཟོ་སྔོན་ཆད་ང་ཚོའི་སོང་ནས་དགེ་རྒན་ད་ཨ་ལགས་ཚེ་བརྟན་ཞབས་དྲུང་རིན་པོ་ཆེ་ཁོང་གིས་བཞུགས་དུས་སྐབས་ཐོག་མ་དེ་ད་སོ་ཏུན་ཧོང་གི་ཡིག་ཚང་འདི་དེ་འདྲ་ཡོང་ཡོད་མ་རེད། ནང་ན་ཙག་ཙིག་ཟིག་ན་ཡོང་ཡོད་མ་རེད། དེ་ད་གི་ད་དེའི་སྐབས་དེ་གཙོ་བོ་གནད་དོན་གང་བྱུང་ནི་རེད། ད་ཏུན་ཧོང་ཡིག་ཚང་ནང་ན་སྲོང་བཙན་སྒམ་པོའི་ལོ་ཚིགས་དེ་བཀོད་འདུག་བྱུང་། ད་ངང་གི་མཁས་པ་ངི་ཆོ་དགེ་རྒན་རྣམ་པ་ངང་གི་མཁས་པ་ཆོ་ཡིན་ན་ཡིན་གཅིག་མིན་གཉིས་འཇམ་དཔལ་རྩ་རྒྱུད་དེ་ལུང་ཁུངས་བསྟན་ནས་ཡིན་གཅིག་མིན་གཉིས་དགུང་ལོ་82་དེ་ཡིན་དགོས་དང་དགུང་ལོ་30་རྒྱབ་ད་སོ་ཁོང་གི་ཐུགས་དགྱེས་ཀྱི་མ་རེད། དེ་ལྟ་བུ་ད་ཁོང་གི་ཐོག་མ་ད་སོང་ནས་ཏུན་ཧོང་ཡིག་ཆ་ཟིག་རྩོམ་ར་དེ་བྲིས་ད་སོ་ད་དེ་སྐབས་དེ་ད་ཆེ་ཆེ་ད་ད་ཐུབ་ཀྱི་མ་རེད། ཧོར་ཁང་བསོད་ནམས་དཔལ་འབར་ཁོ་གཉིས་ང་དེ་ལོ་ཚིགས་སྐོར་རྩོད་པ་རྒྱབ་པའི་རྩོམ་བྲིས་ནི་དེའི་ནང་ན་སོང་ནས་དེ་ཟེར་གསུངས་ཡོད་ནི་རེད། ད་རྗེས་མ་སོང་ནས་ཁོང་གིས་དངོས་སུ་དཔེ་ཁྲིད་གནང་དུས་སྐབས་ད་དེའི་སྐབས་དེ་སོང་ནས་ཡིག་ཆ་མང་ཐོན་དང་ནང་སྒོས་སུ་དེ་བཟོ་བཙན་པོ་ད་ཟེར་གླང་དར་མ་ཟེར་གོ་ཨུ་དུམ་བཙན་པོ་གི་སོང་ནས་ངོ་ཡིག་ཟེར་བ་དེ་ཁྱེད་རྣམ་པ་ཆེ་ད་མ་མཇལ་རྒྱུ་རེད། བཟོ་ལྷ་ར་དེ་བཞིན་ཡ་ར་ངོ་ཡིག་བྲིས་ནོ་དེ་ཁོང་གིས་གཟིགས་དང་གཟིགས་དང་ད་ཁོང་གིས་སོང་ནས་ད་ཟེར་ན་བསམ་བློ་འགྱུར་སོང་། ད་སོང་ནས་ཨོ་ད་ཏུན་ཧོང་ཡིག་ཚང་དུ་མཐའ་གཅིག་ཏུ་མི་དག་ཟེར་མི་ཉན་སོང་། ཁོང་སྐུ་དངོས་སུ་ངི་ཆོ་དཔེ་ཁྲིད་གནང་དུས་དུ་སོང་མྱོང་། དེ་ལྟ་བུ་ད་བོད་ཀྱི་མཁས་པ་ཆེ་སོང་ཐོག་མ་ད་ཚར་འདྲ་འགྲོ་ཨ་ཟོ་བོད་ཀྱི་ངམ་རྙིང་གི་མཁས་པ་དེ་ཆོ་མང་ཆེ་བ་ཁག་མེད་ག་དེ་ངང་གི་ལྟ་བ་དེ་ཆོས་འབྱུང་ར་དེ་ལྟ་བ་དེ་བཟུང་བཏང་ན་ལྟ་བ་གསར་བ་ཟིག་ལོ་རྒྱག་པོ་ཡོང་ན་བཏང་ལེན་ཁ་མི་ཉན། དེ་ལྟ་བུ་ད་སོང་ནས་དེ་མོ་གི་འགལ་བ་བྱུང་མྱོང་ནི་དེ་རྗེས་མ་ཁོང་གི་ད་སོང་ནས་འདི་ད་ལུང་ར་དེ་མོ་དྲངས་ཡོད་མ་རེད། ད་དེ་དུས་ཁོང་བཞུགས་དུས་སྐབས་དང་ཏུན་ཧོང་ཡིག་ཚང་དེ་འདྲ་ཞིབ་རྒྱུས་མེད་གི་རེད། མཐའ་གཅིག་ཏུ་མི་དག་ཟེར་མི་ཉན་སོང་ཁོང་གི་དུ་སོང་དེ་ལྟ་བུ་ད་དེང་སང་ད་ད་སྔ་ཚོང་ཟེར་ད་ཏུན་ཧོང་ཡིག་ཚང་ཞིབ་འཇུག་བྱ་ནི་ད་ཚུགས་ཇེ་མང་སོང་། ད་ཡང་ལ་ལ་ཟིག་ཏུ་ཟེར་གྱི་དེ་ན་ཏུན་ཧོང་ཡིག་ཚང་དེ་མོ་འུ་ཟོ་འུ་ར་ས་ཐག་དེ་མོ་རིང་ས་ཟིག་ནས་བྱུང་དང་ཆེ་ཆེ་གཙོ་བོ་བཟུང་རང་གི་བོད་གི་ས་ཆ་ན་ཆི་ཟེར་མེད་སོང་དུ་བསམ་གྱི་ར་ད་དྲི་བ་ར་འདོན་གྱི་རེད། འདོན་གྱི་རེད། ད་དེ་གཙོ་བོ་ཕྱིར་བཏང་ན་ཨ་ཆོ་འུ་ར་ལུགས་སྲོལ་ངན་པ་ཟིག་སོང་ནས་རང་གི་ངང་གི་མེས་པོ་ཆོ་སོང་ནས་དཔེ་ཆ་དེ་ཚང་མ་ཡང་ན་མཆོད་རྟེན་བྱ་བ་རྒྱག་རྒྱུ་ཡང་ན་ཆུ་སྣ་བསྐྱུར་རྒྱུ་ཡང་ན་སོང་དེ་ལུགས་སྲོལ་དེ་ཡོད། དཔེར་ན་མཆོད་རྟེན་བྱ་བ་བརྒྱབ་ནོ་དགའ་ཐང་འབུམ་པ་གི་མཆོད་རྟེན་བརྒྱབ་ནས་སོང་ནས་ཡིག་རྙིང་ཟིག་བྱུང་ཡོད་ག་དེ་ཁྱེད་རྣམ་པ་ཆེ་མཇལ་ཡོད་རྒྱུ་རེད། དེའི་ནང་ན་ཨ་ཟོ་གནའ་གི་ལོར་རྒྱལ་ཕྲན་ནང་གི་སི་ད་དབུས་གཙང་གི་རྒྱལ་ཕྲན་དེ་སོང་ནས་བོད་ཀྱི་མཁས་པ་ཆེ་ཞིབ་འཇུག་རེད། དེའི་ནང་ན་རྒྱལ་ཕྲན་ཨ་ཟེ་42་ཟིག་གོ་རྒྱལ་ཕྲན་36་རྙེད་འདུག་ཁི་གེ་དེ་ཡིག་ཆ་ཚང་མའི་ནང་བཙལ་ཡིན། དེ་མོ་ལྟ་བུ་གི་ཡིག་ཚང་ད་འབུམ་རམས་པ་ཟིག་གི་དཔྱད་རྩོམ་ར་བྲིས་ཡི་དཔེ་ཆ་དཔར་སྐྲུན་བྱས་ཡོད། དགའ་ཐང་འབུམ་པ་ཁི་གེ་མ་ཡིག་ར་དཔར་ཡོད་ནི་རེད། ཞིབ་འཇུག་བྱས་ནོ་ར་དཔེ་ཆ་དཔར་ཡོད། ཁྱེད་རྣམ་པ་ཆེ་གཟིགས་ཨེ་མྱོང་། དེ་ལྟ་བུ་གི་སོང་ནས་དཔེ་ཆ་དེ་མ་ཡིན་པའི་དང་པོ་དམག་གི་ཡི་གེ་ཟིག་དམག་གི་ཡི་གེ་ཟིག་བྱུང་ནོ་ཁྱེད་རྣམ་པ་ཆེ་མཇལ་ཨེ་མྱོང་། དམག་ཡིག་ཟིག་བྱུང་ནི་རེད། འུ་ཟོ་དམག་གི་ཡི་གེ་ད་འདི་དེ་ར་ཞིབ་འཇུག་བྱས་སོང་ནས་འདི་དཔར་སྐྲུན་བྱས་ཡོད། ཐ་ན་སོང་ནས་ཧ་ར་རྒྱ་གི་བསྒྱུར་ད་དེའི་ནང་ན་མི་བཀོད་རྒྱུ་གི་དུ་མང་གི། དེ་ལྟ་བུ་དེ་འུ་ཟོ་བོད་གི་ས་ཆ་ན་ཐོག་མ་མེད་སོང་ནི་མིན་ཟིག་མེད་སོང་ནི་མིན་ཟིག་ར་ནུབ་སོང་ཟིག་ད་དེ་ཡིག་ཚགས་ད་འཁྲུག་པ་ར་ད་ཆི་ཟིག་དེ་ཆེ་རྒྱུ་ར་དེ་གང་ས་གང་གི་འདི་ཆེ་ཏུན་ཧོང་ཡིག་ཚང་ད་ཁི་གེ་བྲག་ཕུག་ནང་ན་དེ་ང་ངོ་ད་ངོ་མ་ཅན་གི་ད་གཏེར་ཆེ་སྦས་བཞག་དེ་ལྟ་བུ་ད་སོང་ནས་འདི། དེ་ཡོད་གི་བསམ་གྱི། མིན་ད་ཡང་ཨ་ཟོ་བོད་ཀྱི་སྤྱི་ཚོགས་འདི་སྤྱིར་གི་སོང་ནས་ཅི་ཟིག་ནི་རེད། ད་དེང་སང་བོད་ཀྱི་སྤྱི་ཚོགས་ཚོའི་གསར་རྙིང་གི་ནང་ནས་མཁྲེགས་འཛིན་བྱ་ནི་ར་སྐོར་ཟིག་ཡོད་དང་ད་ཁྱེད་ཀྱིས་ཨག་གསར་ཟིག་བཤད་ལས་འདི་ན་སོང་ནས་ཨ་ཟོ་བོད་ཀྱི་གསུང་འབུམ་དུ་མོ་མང་ཟིག་ནང་ན་བཤད་མེད་ནི་ཏག་ཏག་བཤད་གི་ཡོད་གི། དུ་མོ་བསམ་ནི་ར་དགོངས་ནི་ར་ཡོད་ན་ཐང་ཡོད་ན་ཐང་ར། ད་ངོ་མ་ཅང་ཤེས་ན་འདི་འཛམ་གླིང་གི་ཁས་ལེན་ནི་ལྷག་ཏུ་དགེ་འདུན་ཆོས་འཕེལ་གྱིས་གསུངས་པ་ནང་བཞིན་གི་མཁས་པའི་སྨྱུག་རྩེ་མ་རེག་པ་བྱེད་མ་བྱེད་པ། ཨ་ཟོ་བོད་ཀྱི་སོང་ནས་ངོ་མ་བཤད་ན་བོད་ར་དང་པོ་ལུགས་སྲོལ་ངན་པ་ཟིག་ཆོག་གི་ཟིག་ཨ་ཟོ་ཡིག་ཚང་དུ་ཚང་མ་བྱེད་རྒྱུ་རེད། ཐ་ན་སྔོན་ཆད་བྱས་མི་ཚད་དེང་སང་བར་གྱི་མཁས་པ་ལ་ལ་གི་དང་པོ་སྔོན་གྱི་ཡིག་ཚང་བྱེད་མ་བྱེད་སོང་ནས་ད་གཏེར་མ་བྱེད་སོང་ནས་ད་རྫུན་མ་བཟོ་གོ་ནི་དུ་མོ་ལུགས་སྲོལ་ཡོད། ཨ་ཟོ་དཔེར་ན་མགོ་ནག་མི་ཡི་འདྲ་ཆགས་ཟེར་གྱི་ཡིག་རྙིང་རྩ་ཆེན་ཟིག་རིག་མཛོད་ཡོད་ནི་རེད། རེད། ད་དེ་ཆེ་དེ་སོང་ཐ་སོ་སྔོན་ཆད་ངས་དེ་རེ་བ་ཆེན་པོ་བཟུང་། དཔེ་ཡག་པོ་ཟིན་གྱི་རེད་བསམ། བཟུང་དུས་ཐ་སོ་དེའི་ནང་ན་དེ་ཐ་སོ་ནང་ན་ད་གཞུག་གི་སོང་ནས་ཐ་ན་ཨ་ཟོ་ད་ཕལ་ཆེར་ས་སྐྱ་བའི་སྐབས་ཀྱི་ཐ་སྙད་དེ་བྱུང་ཡོད། ད་རྗེས་མ་ཆེ་ཆེ་དེ་ད་དུས་ཐ་སོ་དེ་ནང་ན་ཐ་སྙད་བྱུང་ཞོག་ཐ་སོ་ནང་གི་བརྡ་རྒྱབ། དཔེར་ན་སྦ་བཞེད་ཟེར་གྱི། དཔེར་ན་སོང་ནས་ཨ་ཟོ་དེ་ཡིག་ཚང་མང་ཁོང་གཏུག་ནར་ད་རྫ་གཏམ་རྒྱུད་ཟེར་དགོས་ན་བཟོ་བཅོས་ཟེར་དགོས་པ་ཚང་མ་རྒྱབ་ཞོག་ཐ་སོ་ད་མཁས་པ་ཆོ་ཡིད་མི་ཆེས། ནང་གི་ཟེར་ཨ་ཆོ་རང་གི་ཡིད་མ་ཆེས། ད་ཕྱི་རྒྱལ་པ་ཡིན་ན་ཆོག་གི། ཕྱི་གླིང་བ་ཁོང་ཚོ་ཚན་རིག་པ་རེད། དེ་ནས་སོང་ནས་ནང་རྒྱ་ནང་གི་བློ་མཐུན་ཚན་རིག་པ་ད་ཆོས་ལུགས་ར་དུ་མོ་ཡིད་མི་ཆེས་ཟིག་གི། དེང་སང་གི་ཚན་རིག་གི་ལྟ་སྟངས་ལྟར་གི་སོང་ན་དེ་ཡིད་ཆེས་ཀྱི་མ་རེད། དེ་ལྟ་བུ་ད་ཨ་ཆེ་ཡིན་གཅིག་མིན་ནི་འདི་དེ་ཁུངས་གཏུགས་ས་ར་གཞི་འཛིན་ས་དེ་དག་མོ་ཡིན་པ་དེའི་ཆ་ནས་བཤད་དགོས་ནི་རེད། མིན་ད་སོང་ནས་ཨ་ཆེ་རང་གི་དེའི་ཡིག་ཚང་འདི་ཚང་མ་གི་ཨ་ཆེ་ལོ་རྒྱུས་ཁ་ཚང་ལྡོག་ཞོག་གི་འདི་སོང་ནས་དེ་ཟེར་དགོས་ནི་མ་རེད། དེ་ཁ་སྣོན་འདྲ་དེ་སོང་ནས་གསལ་རྟགས་ཡོང་ཆེད་གི་སོང་ནས་རྩ་ཆེན་པོ་ཡིན། དེ་ཟེར་ཏུན་ཧོང་ཡིག་ཚང་གཙོ་བོ་རིན་ཐང་དེ་རེད། དེའི་ནང་ནས་ད་དེང་སང་འདྲ་ཟིག་མཚོན་ན་ཨ་ཟོ་ཏུན་ཧོང་ཡིག་ཚང་རྒྱལ་ཁབ་འཛམ་གླིང་ན་མང་ཟིག་ཡོད་ནི་རེད། དེའི་ནང་ནས་ས་ཆ་ལ་ལ་ན་དཔེར་ན་རྒྱ་ནག་ན་ཡོད་ནི་རེད། དེའི་ནང་ནས་ཨ་ཟོ་ཧྥ་རན་སི་ད་དཔེ་མེད་གི་རྩ་ཆེན་པོ་ཡིན་ཟེར་གོ་ནི། དབྱིན་ཇི་ན་ཡོད་ནི་རེད། འཇར་པན་ན་ཡོད་ནི་རེད། དང་པོ་སྦ་གསང་བྱས་ཙང་སྐྱབས་མེད་གི། དེ་ནས་ས་ཆ་ཨུ་རུ་སུ་འདྲ་ཟིག་ན་ཁ་འཐོར་ཙག་ཙིག་ཡོད་གི་མི་འདུག་ཨུ་རུ་སུ་ན་གཙོ་བོ་དེ་མི་ཉག་གི་ཡིག་ཚང་དེ་ཡོད་ནི་རེད། ད་རྗེས་མ་མ་འོངས་པ་ན་ཁྱེད་ཀྱིས་ཤེས་བྱ་བུན་འདྲ་ཤེས་བྱ་གི་ལོ་རྒྱུས་མི་ཉག་ཨ་ཟོ་ཞིབ་འཇུག་བྱས་ན་ཨུ་རུ་སུ་གི་ཡིག་ཆ་དེང་སང་དཔར་གི་ཡོད་ནི་རེད། དེའི་སྐོར་དུ་མང་ནི་རེད། དེའི་ཡིག་ཚང་དུ་མོ་ཡོད་གི། ལོ་རྒྱུས་དེ་གསལ་བོ་ཡོང་གི་ཟེར་རྒྱུ། དཔེར་ན་སྔོན་ཆད་ཨ་ཟོ་ཡོངས་གྲགས་གི་སྦ་བཞེད་ར་འདི་བསྟན་འདི་ཐ་སོ་དཔེ་མཚོན་ཅིག་བཞག་ན། བཙན་པོ་ཁྲི་སྲོང་ལྡེ་བཙན་དེ་རྒྱ་ཚ་ད་རྒྱ་བཟའ་གི་སོང་ནས་སྲས་ཡིན་ཟེར། ད་དེ་དང་མགུར་ཟེར་ཁྱོད་ཁོང་ཚོ་ཨ་ཞང་ཟེར་དེ་ད་ཁྱེད་ཀྱི་རྣམ་པ་ཀྱི་ཕལ་ཆེར་གཟིགས་མྱོང་རྒྱུ་རེད། ཡོངས་གྲགས་གི་མང་ཆེ་བ་ཟིག་དེ་སྒྲུབ་གོ་ནི་རེད། དེ་སྒྲུབ་རྒྱུ་གི་ཁུངས་ལུང་དེ་གཙོ་བོ་བཤད་ན་སོང་ནས་འུ་ཚོ་ཆོས་རྒྱལ་མེས་དབོན་རྣམ་གསུམ་དེ་ཡིན་གཅིག་མིན་གཉིས་ཁོང་གིས་ད་དཔེར་ན་ཐུགས་རྗེ་ཆེན་པོ་ཕྱག་ན་རྡོ་རྗེ་འཇམ་པའི་དབྱངས་དེ་གསུམ་པོ་སྤྲུལ་བ་དེ་ཡིན་དགོས་དང་། སྤྲུལ་བ་དེ་ཡིན་དགོས་དང་ན་དེ་ཚུར་ར་སྒྲུབ་བྱེད་གི་ད་ཁྲི་སྲོང་ལྡེ་བཙན་དེ་འཇམ་པའི་དབྱངས་གི་འོག་གི་སོང་ནས་ད་འདི་མ་ཡུམ་དེ་འཇམ་པའི་དབྱངས་གི་ས་ཆ་གི་སོང་ནས་འདི་ཡིན་ཟེར། ད་དེའི་རིགས་ལམ་ནང་ན་ཐད་ཀར་གི་བྲིས་མེད་རུང་ར་ཁི་གེ་དེའི་ལྟ་བ་གི་ད་འབའ་ཞིག་ར་དེའི་ནང་ན་དེ་མང་འགྲོ། དེའི་སྐབས་དེ་དང་འུ་ཚོ་ཧ་ཤང་གི་ལྟ་བ་ར་ཧ་ཤང་གི་ཆེད་དུ་རྩོད་པ་རྒྱག་གོ་ནོ་སྐབས་དེ་རེད། དེའི་གཏམ་རྒྱུད་དེ་རེད། ད་རྗེས་མ་ཐག་མ་ཆོད་ནི་ཐག་མ་ཆོད། ད་ཏུན་ཧོང་ཡིག་ཚང་དུ་ཡོང་ཐ་སོ་ད་དེའི་ནང་ན་དཔེར་ན་སོང་ནས་བཙན་པོ་རིམ་བྱུང་གི་བཙུན་མོ་ར་སྲས་ར་ཚང་མ་མ་ར་རེའུ་མིག་ཟེར། ཁྱེད་རྣམ་པ་ཅིག་ཕལ་ཆེར་གཟིགས་ཡོད་ཀྱི་རེད། དེའི་ནང་ལོགས་ན་ད་བཙན་པོ་སོང་ནས་འདི་མེས་ཨག་ཚོམ་ར་སོང་ནས་འདི་ཁྲི་ལྡེ་གཙུག་བཙན་ར་སོང་ནས་བཙུན་མོ་འདི་སྣ་ནམ་བཟའ་ཞེས་པའི་སྲས་ཁྲི་སྲོང་ལྡེ་བཙན་གང་ནས་འཁྲུངས་ན་གསལ་བོ་ཚིག་གཅིག་འདི་མ་རེད། དེ་ཁུ་རོ་དེ་ལོ་རྒྱུས་སོང་ནས་ཁ་ཚང་དུ་སོང་། སྔོན་གྱི་ལོ་རྒྱུས་གཏམ་རྒྱུད་དེ་ཁ་ཚང་དེ་ཡོད། དེ་ལྟ་བུ་དུ་ངས་སྔོན་ཆད་དེ་ཁྲི་སྲོང་ལྡེ་བཙན་གྱི་མ་ཡུམ་དེ་སུ་རེད་ཟེར་ལོ་རབས་80འི་ནང་རྩོམ་ཟེར་ར་བྲིས་མྱོང་། རེད། ད་དེའི་སྐབས་དེ་ངས་གོང་ནས་བཤད་ནོ་དགེ་རྒན་ར་འདི་རྣམ་པ་ཚོ་ཚང་མ་གི་དེ་རྩོད་པ་བྱེད་གོ་ནི། ད་གཟོད་མྱི་རབས་རྗེས་ངོ་མ་ཚོ་མྱི་རབས་རྗེས་མ་ཁྱེད་རྣམ་པ་ཚོ་དེ་ཡོད་ཀྱི་མ་རེད་མ་གཏོགས། ངོ་མའི་མཁས་པ་ཚོ་ན་རང་གི་ལྟ་བ་དེ་བཟུང་བའི་བསྡད་བཏང་ན་སློབ་མ་ཚོ་ར་དེ་གཅིག་གཞན་པ་བཤད་ཡོང་དུས་ཁོང་ཚོ་ཐུགས་དགྱེས་ཀྱི་མ་རེད། དེ་མཁས་པ་དེ་ཚོ་རང་གི་དགེ་རྒན་ཐུགས་སྲོག་མི་ཉན་གི། དེ་དུས་སྐབས་ཀྱི་ངའི་རྩོམ་འབྲི་ཐ་ཚོ་རང་གི་མྱིང་ངོ་མ་བྲིས་མེད། རེད། ད་རྫ་ངའི་ཆེད་རྩོམ་ནང་བསྡུས་ཡོད། ད་ཏུན་ཧོང་ཡིག་ཚང་ར་ད་ནི་རྒྱ་ཡིག་གི་ཡིག་ཚང་ཚང་མ་ཁུངས་གཅིག་དེ་ལྟ་བུ་སོང་དེ་རེད། དེ་མ་ཡིན་པའི་ཏུན་ཧོང་ན་ལྡེབས་རིས་ད་སྐད་གྲགས་ཆེ་ནི་རེད། ལྡེབས་རིས་ད་སོང་ནས་སོང་ད་འདི་རེད། མང་ཡང་མང་ནི་རེད། ནང་སྒོས་སུ་ལོ་བཙན་པོ་གི་ལོ་70 80ཟིག་གི་ང་དབང་བསྒྱུར་དུས་སྐབས་བཙན་པོ་གི་སོང་ནས་འདི་བརྙན་ཐང་ཀ་ནས་ལྡེབས་རིས་ངོ་བྲིས་ཡོད་ནི་རེད། དེའི་ནང་ན་ཨ་ཟོ་འདི་ཁྲི་རལ་པ་ཅན། ཁྲི་གཙུག་ལྡེ་བཙན། ཁྲི་ལྡེ་གཙུག་བཙན། ཁྲི་གཙུག་ལྡེ་བཙན། ཁྲི་གཙུག་ལྡེ་བཙན་གི་སོང་ནས་ཁྱེད་ཀྱིས་མཇལ་མྱོང་། ཨོ་ད་དེ་རྗེས་མ་དེ་ཟེར་ན་དེའི་ནང་ན་སྐུ་འདྲ་ཐེངས་མ་གཉིས་ཡོད་ནི་རེད། དེ་ལྟ་བུ་གི་སོང་ནས་རེད། དེ་ཐོག་མ་དེའི་ནང་ན་འོག་ན་བོད་ཡིག་ར་ཡོད་གོ་ས་གི། ད་དེང་སང་སོང་དུས་བོད་ཡིག་ཅང་མི་ཤེས་གི། དེའི་དཔར་དེ་ད་དེང་སང་དྲ་ལམ་ནས་ན་ཆོག་གི། བརྙན་དཔར་ར་དེའི་ངོ་ན་དེ་མོ་མང་ནི་རེད། དེ་གཙོ་བོ་ཕྱིར་བཏང་ན་དེའི་སྐབས་དེ་ཁོང་གི་སོང་ནས་དཔེར་ན་སོང་ནས་ཡ་ར་སོང་ནས་བསྔོ་བ་སྐྱ་བོ་ནོ་གི་ཐང་ཀ་འཇམ་ན་སོང་ནས་འཁོར་ར་ཚང་མ་ཡོད་ནི་དེ་མོ། དེ་གཅིག་པུ་ཐང་ཀ་གཅིག་པུ་བཏང་ནས་ད་ཅི་ཨ་ཆོ་སོང་དེའི་སྐབས་དེ་བཙན་པོ་གི་གོན་པ་ར་ཨ་ཆོ་དེང་སང་བཙན་པོ་སྲོང་བཙན་སྒམ་པོ་ལྟ་བུ་བཞེངས་བཞག་ནོ་གི་གོན་པ་དེ་ཁྱད་པར་ཆེ་ཟོ་གི། ད་དེ་དཔེར་ན་ལོ་རྒྱུས་དེ་སོང་ནས་ཡིག་ཚང་ད་ཁིར་གི་མཛེས་རྩལ་སྒྱུ་རྩལ་གི་རིམ་པ་དེ་ཅིག་མ་བཤད། ད་དེ་མིན་པའི་དེའི་ཆ་ན་གོན་པ་ལ་སོགས་པ་འཁོར་དང་བཅས་པའི་ཐོག་གི་དེ་ཆ་ལུགས་ཁུར་བ་ཞིབ་འཇུག་བྱས་ན་ལོ་1000ལྷག་གི་སྔོན་གྱི་རྒྱུ་ཆ་རེད། དཔེ་མེད་ཁུངས་གཏུགས་ས་ཏག་ཏག་ཡིན། དེའི་སྐབས་དུ་སོང་ནས་ད་སོང་ད། མདོར་ཙམ་བཤད་ན་ཏུན་ཧོང་ངས་ཁྱེད་རྣམ་པ་ཚོ་གཙོ་བོ་ཡིག་ཚང་གི་སྐོར་ཏག་ཏག་ཨ་ཆོ་བོད་ར་འབྲེལ་བ་ཡོད་ནོ། ད་དཔེར་ན་ཐང་ཀ་ཡོད་ནི་རེད། འདི་ཡི་གེ་ཡོད་ནི་རེད་མ་གཏོགས་པའི་གཞན་པ་དཔེར་ན་དེང་སང་འཛམ་གླིང་གི་ཞིབ་འཇུག་བྱ་ཐ་སོ་འཛམ་གླིང་གི་རིག་པའི་གཏེར་མཛོད་ཟེར་གི། དེ་དང་ཐ་སོ་ད་ནང་ན་ནང་སྒོས་སུ་ད་ཐང་ཀ་ར་འདི་སྒྱུ་རྩལ་གི་འདི་སྐོར་འདི་དཔེ་མེད་ཞིབ་འཇུག་བྱས་འཛམ་གླིང་ན་ཚོགས་འདུ་མང་ཚོགས་གོ་ནི་རེད། དེ་ལྟ་བུ་གི་སོང་དེ་རེད། ཨ་ཆོ་དང་དེ་རྫ་ཆོག་གི་མ་རང་གི་ཡི་གེ་ཆ་བོ་དང་དེ་ན་བརྡ་མ་འཕྲོད་རེད། གོ་བ་མ་ལོན་ན་བསྡད་ཡོད་ནི་རེད། ད་དགེ་རྒན་ཆོ་ར་དེ་ཤེས་གི་དཀའ་ལས་རྒྱབ་པའི་དཔེ་ཆ་མང་དཔར་ཡོད་ནི་རེད། མ་འོངས་པ་ན་དང་མུ་མཐུད་ནས་ད་ཁྱེད་ཚོ་མི་རབས་རྗེས་མ་མི་རབས་ནས་མི་རབས་བ་ཤུགས་བརྒྱབ་ན་མ་འོངས་པ་ན་ད་ནང་སྒོས་སུ་སྔོན་ཆད་གི་དཔེར་ན་ངས་ཟེར་ནོ་ཐོག་མ་དཔར་ནོ་གི་རྒྱ་ཡིག་བསྒྱུར་ནོ་ནང་ན་དེང་སང་ཨ་ཟོ་ནོར་བཞག་ནི་ད་དེང་སང་སློབ་མ་ཁྱེད་རྣམ་པ་གི་ཞིབ་འཇུག་སློབ་མ་མང་ཕྱིར་ར་བརྟག་དཔྱད་བྱེད་ཡོང་གོ་ད་ཤེས་གི་ཡང་དག་པ་རེད། དེ་ནས་ད་ས་ཆ་དེའི་ནང་ན་ས་མྱིང་མང་བྱུང་གོ་ནོ་ཚང་མ་ས་ཆ་འདི་རེད་ས་ཆ་འདི་རེད་ཟེར་དེང་སང་ངོས་འཛིན་གོ་གི། ད་དེ་ལ་སོགས་པའི་སོང་ནས་ས་རྒྱུས་རིག་པ་ན་ཆོག་གི། ལོ་རྒྱུས་ན་ཆོག་གི། ཆོས་ལུགས་ད་བཤད་མ་དགོས། ང་འདྲ་ཟིག་གི་ཆོས་ལུགས་བཤད་མི་ཤེས། ཚང་མ་ཞིབ་འཇུག་བྱའོ།